གསུམ་བཅུའི་དུས་དྲན་ཐེངས་64པ་དེ་བཞིན་ཡུ་རོབ་བོད་དུ་མཉམ་དུ་ཡོད་ཞེས་པའི་འབོད་སྒྲའི་འོག་ཨེ་བོད་མཐུན་ཚོགས་ཚོགས་པ་དང་ཨི་ཊ་ལི་བོད་རིགས་ཚོགས་པས་འགན་ཁག་བཞེས། ཨོ་སི་ཊི་རི་ཡ། སྦེལ་ཇམ། ཧྥ་རན་སི། ནེ་ཐར་ལན། ཨིང་ལན། འཇར་མ་ནི། སུད་སི། ནོར་ཝེ། ཌེན་མག། པོ་ལན། སི་པེན། ཅེཀ་སོགས་ཀྱི་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་ཀྱིས་རམ་འདེགས་ཞུས་ཏེ། ཨི་ཊ་ལིའི་རྒྱལ་ས་རོམ་གྱི་སྐད་གྲགས་ཡོད་པའི་པི་ཙི་ཡ་ཌེ་ལ་ཞེས་པའི་ས་གནས་སུ། ཡུ་རོབ་ཁྱོན་ནས་བོད་རིགས་གཙོ་བྱས་པའི་མི་གྲངས་1000ཙམ་ལྷན་འཛོམས་ཀྱིས་པི་ཙ་ཌེ་ལ་ནས་ཐད་དྲངས་གོམ་བགྲོད་ཀྱིས་པི་ཙ་ཌེ་ལའི་ཐང་ཆེན་སྒང་འབྱོར་མཚམས། བོད་ཀྱི་རྒྱལ་གླུས་སྔོན་བསུས་ཏེ་དུས་དྲན་མཛད་སྒོ་དབུ་འཛུགས་མཛད་སོང་། མཚམས་འདིར་སྐུ་མགྲོན་གཙོ་བོ་ཨི་ཊ་ལིའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་ཨན་དྲེ་ཡ་ཏི་པུ་རི་ཡ་མོ་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། Per lo stesso popolo tibetano che da 64 anni in particolar modo soffre. ཨི་ཊ་ལིའི་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཁོངས་མི་རྣམས་ཀྱིས་བོད་ཀྱི་སྔ་ཕྱིའི་གནས་སྟངས་ཆ་ཚང་ཤེས་པའི་སྒོ་ནས་བོད་དོན་ལ་སྒེར་སེམས་མེད་པའི་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་པའི་ཐོག་ཨ་རིའི་གྲོས་ཚོགས་ཀྱི་ནང་བོད་དོན་གྲོས་འཆར་འདོན་གནང་མཛད་པ་ལྟར། ཨི་ཊ་ལིའི་གྲོས་ཚོགས་ཀྱི་ནང་དུའང་བོད་དོན་གྲོས་འཆར་འདོན་རྒྱུའི་ཐད་འབད་བརྩོན་དང་ཆབས་ཅིག་གྲོས་ཚོགས་ཀྱི་ནང་བོད་དོན་གླེང་སློང་མང་ཙམ་གནང་སྟེ། བོད་དོན་ལ་སྔར་ལས་ལྷག་པའི་དོ་སྣང་རྒྱབ་སྐྱོར་ཞུ་གི་ཡིན་ཅེས་གསུངས་པའི་རྗེས། ཕ་རན་སིའི་གྲོས་ཚོགས་ཀྱི་འཐུས་མི་ཨེལ་སི་ཇོ་སེབ་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་དེ་ལྟར་གནང་སོང་། Qu'un éclatement géographique et qu'une non-représentativité internationale impliquent. C'est au moins. ཕ་རན་སིའི་གྲོས་ཚོགས་ཀྱི་འཐུས་མི་ཡིན་ནའི་རུང་། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཡིན་ནའི་འདྲ། གང་ལྟར་དཔལ་འབྱོར་གྱི་ཁེ་ཕན་ལ་བརྟེན་ནས་འགྲོ་བ་མིའི་ཐོབ་ཐང་སྣང་མེད་གཏོང་བའི་བྱེད་བབ་འདིའི་རིགས་ལ་ང་ཚོས་མཐའ་གཅིག་ཏུ་དགག་པ་བྱེད་རྒྱུ་མ་ཟད། གདོད་མའི་ཁོར་ཡུག་དང་འགྲོགས་ཏེ་འཚོ་བ་སྐྱེལ་མཁན་བོད་མི་རྣམས་ཀྱི་ཐོག་རྒྱ་ནག་གུང་ཁྲན་ཏང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལག་བསྟར་གྱིས་བོད་ཀྱི་ཁོར་ཡུག་ལ་ཁ་གསབ་བྱེད་ཐབས་བྲལ་བའི་གཏོར་བཤིག་བཏང་བའི་བྱེད་བབ་དེ་དག་འཕྲལ་དུ་མཚམས་འཇོག་དགོས་པ་རྒྱ་ནག་གཞུང་ལ་སྐུལ་ལྕག་ཞུ་གི་ཡིན་ཅེས་དང་། དེ་བཞིན་སྐུ་མགྲོན་གཙོ་བོའི་གྲས་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པ་ལྟར་དེ་ལྟར་བཀའ་ལན་སྩལ་བྱུང་། ཡོ་རོབ་རྒྱལ་ཁབ་ནང་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ག་ཚོད་ཡོད་པ་ཁོ་རང་ཚོ་ཚང་མ་ལོག་གི་ཐུན་མོང་གི་ཐོག་ནས་ཨ་ནི་མཉམ་མཐུན་གྱི་དེ་རིང་བོད་མིའི་སྒེར་ལངས་64པ་སྲུང་བརྩི་གནང་ཡས་དེ་རོམ། ཨི་ཊ་ལི་རྒྱལ་ས་རོམ་ལ་ཡ་སྲུང་བརྩི་གནང་ཡས་ཐུགས་གཏན་འཁེལ། ཐུགས་གཏན་འཁེལ་བ་དེའི་ཐོག་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་གྱི་མིང་ཐོག་ནས་ཨ་ནི་ང་ཡོང་དགོས་རེད་ཟེར་བྱས་བཀའ་ཕེབས་པ་ཡིན་ཙང་། ཨ་ནི་དེའི་རྒྱུན་ལས་ཀྱི་ཐོག་ནས་བཀའ་འཁྲོལ་གནང་བྱས་ང་འདུག་ཟེར་བྱས་སླེབས་བསྡད་པ་ཆགས་ཀྱི་ཡོད་རེད། ད་རྩ་བའི་ང་རང་ཚོ་སུ་གདན་འདྲེན་ཞུ་གི་ཡོད་པ་ཡིན་ནའི་ཀྱེ། ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་ནང་ལོགས་ལ་ཡ་ད་བོད་མིའི་སྒེར་ལངས་ཀྱི་ཉིན་མོ་དེ་ཧ་ཅང་གལ་ཆེན་པོའི་གནས་ཚུལ་ཞིག་ཡིན་དུས་ཙ་ནས། ཨ་ནི་དེར་སླེབས་པའི་གི་སྐབས་ལ་ཡ་ཏ་རིག་9གི་ཉིན་མོ་དེ་ལ་སྔོན་ནས་ཨ་ནི་ཅིག་ཨི་ཊ་ལི་གྲོས་ཚོགས་གོང་མའི་གི་སེ་ནེཊ་གི་ཚོགས་ཁང་ནང་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཀྱི་གོང་འོག་གཉིས་ཀྱི་འཐུས་མི་ཡོད་པའི་ཐོག་ནས་གསར་འགོད་གསལ་བསྒྲགས་བྱེད་ཡས་ཀྱི་ཨ་ནི་གོ་སྐབས་ཅིག་འདུག་བྱུང་བ་རེད། ཡང་གསུམ་བཅུའི་དུས་དྲན་དང་སྟབས་བསྟུན་ཨི་ཊ་ལིའི་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་གསར་པ་ཚོར་བོད་དོན་ངོ་སྤྲོད་དང་ཆབས་ཅིག་ཡོངས་ཁྱབ་གསལ་བསྒྲགས་གནང་པའི་སྐོར་ལ། འབྲེལ་ཡོད་སུད་སིའི་སྐུ་ཚབ་དོན་གཅོད་ལ་བཀའ་འདྲི་ཞུས་པ་ལྟར་དེ་ལྟར་བཀའ་ལན་སྩལ་བྱུང་། ཨི་ཊ་ལི་གི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་བཙུགས་ཐུབ་པ་རེད། ད་ལྟ་རྩ་བའི་གི་ཨི་ཊ་ལི་ལ་ཉེ་ཆར་རང་འོས་ཤོག་དང་དེ་ཚོ་ཚང་མ་གྲུབ་ནས། ད་ལྟ་གྲོས་ཚོགས་ཚོགས་མི་ཚོ་ཅིག་རུག་རུག་བྱས་ནས་ང་ཚོ་གི་ཚོགས་ཆུང་འདི་བཙུགས་ཐུབ་སོང་། འདི་ཧ་ཅང་གི་གལ་ཆེན་པོ་ཡིན་ལ། ད་ལྟ་མུ་མཐུད་ནས་འདི་སྒང་ལ་ཡང་འབད་བརྩོན་གནང་རོགས་གནང་ཞུ་ཡ་གི་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་ད་ལྟ་གྲོས་ཚོགས་ཀྱི་གྲོས་ཚོགས་ཚོགས་མི་ཚོ་གི་ད་འབྲེལ་མཐུད་པ། ཚོགས་པ་དེ་གི་འབྲེལ་མཐུད་པ་ཅིག་བསྐོ་བཞག་དེ་ད་ལྟ་ཁོ་རང་སེ་ནེ་ཊར་ཨན་དྲི་ཡ་རེད། ཁོ་རང་གིས་ད་ལྟ་གསར་འགོད་གསལ་བསྒྲགས་སྐབས་སུ་ཁས་ལེན་གནང་སོང་ལ། དེ་བཞིན་གསུམ་བཅུའི་དུས་དྲན་དང་སྟབས་བསྟུན་ཨི་ཊ་ལིའི་གྲོས་ཚོགས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་གནང་སྐབས་འབོད་སྐུལ་ཇི་གནང་གི་ཐད་ཡོ་རོབ་སྤྱི་འཐུས་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ལྷག་པར་དུ་ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཚེ་མེད་ཞི་བའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཕྱོགས་གཉིས་ནས་བཀའ་མོལ་གནང་བྱས། ཨ་ནི་བོད་ཀྱི་གནད་དོན་ཐག་གཅོད་བྱས་ཐོག་ལ་རྒྱ་མིའི་ངོས་ནས་འདོད་པ་བྱེད་ཀྱི་མེད་པ་སོང་ཙང་། དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཨི་ཊ་ལི་གཞུང་རེད། ཕྱི་སྲིད་ལས་ཁུངས། ཨ་ནི་གྲོས་ཚོགས་ངོས་ནས་དེ་ཐོག་ལ་རྒྱ་ནག་ངོས་ནས་བོད་དོན་ཐོག་ལ་བཀའ་མོལ་གནང་ཡ་ཐོག་ལ་ཨ་ནི་འབོད་སྐུལ་བྱས་ཡ་ད་འོ་དེ་སྐུལ་མ་གནང་རོགས་ཞེས་ཞུས་ཡོད་ལགས། ཐེངས་འདིའི་ལས་འགུལ་གྱི་འགན་ཁག་བཞེས་མཁན་ཨི་ཊ་ལིའི་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་ལ་ལས་འགུལ་ཚགས་ཚུད་བྱུང་མིན་དང་རེ་སྐུལ་གནང་རྒྱུ་གང་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་ཚོགས་ས་འདི་ནམ་དུས་ཨི་ཊ་ལི་ཁོ་རང་ཚོ་རྒྱལ་ཡོངས་ཀྱི་གཞུང་འབྲེལ་གྱི་མཛད་སྒོ་ཆེན་པོ་མ་གཏོགས་འདི་ས་ཆ་དེ་ཆོག་མཆན་གནང་གི་ཡོད་མ་རེད། བྱས་ཙང་འདི་ས་ཆ་དེ་དེ་འདྲའི་གལ་ཆེན་པོ་ཅིག་སོང་། ང་ཚོ་ལ་འདི་རག་བྱེད་དུས་སྒང་ལ་ཨ་ནི་ཡང་དེ་ལ་ཆོག་མ་ཆོག་མང་པོ་ཅིག་ཡོད་དུས་འདི་འདྲའི་སེམས་ཁྲལ་བྱུང་། ད་ལས་ཨ་ནི་བར་ཆད་མེད་པའི་ཐོག་ནས་ཨ་ནི་ལེགས་གྲུབ་ཅིག་བྱུང་བ་ང་རང་དགའ་ཚོར་དང་སྤོབས་པ་ཆེན་པོ་ཞིག་ཡོད་ལ་ཡོད། རང་དབང་གི་ལུང་པ་ལ་བསྡད་དུས་ཙམ་པ་ཡང་མཚམས་མཚམས་སྐབས་འགའ་ལ་འདྲ་ད་ག་ཡེ་མི་འདུག་ང་ག་ག་ཡེ་མི་འདུག་ང་རང་གི་ལུང་པ་འདི་གི་མི་ཚེ་འདི་ཆགས་སོང་རྙོག་དྲ་ག་ཡེ་མི་འདུག་འདྲ་བསམ་བློ་བཏང་ཡ་འདྲ་ཡོང་སྲིད་ཀྱི་རེད། ཁ་ཤས་འདྲ་བསམ་གི་འདྲ་ལྷོད་ཅན་ཞུ་གི་འདུག་དེ་འདྲ་རྩ་བ་ཉིད་ནས་མ་ཞུ་རོགས། དེ་བཞིན་ཡོ་རོབ་མཉམ་དུ་བོད་ཡོད་ཞེས་པའི་གསུམ་བཅུའི་དུས་དྲན་ཐེངས་64ནང་མཉམ་ཞུགས་གནང་མཁན་མི་མང་ཁག་ཅིག་ལ་བཀའ་འདྲི་ཞུ་གི་ཡིན། ཁྱེད་རང་ག་ནས་ཕེབས་པས། ང་ཧྥ་རན་སི་ནས་སླེབས་པ་ཡིན། ཧྥ་རན་སི་ནས་ཕེབས་པ་རེད་བ། ཧྥ་རན་སི་ནས་ཁྱེད་རང་གནམ་གྲུར་ཕེབས་པས་རི་ལིར་ཕེབས་པས། ང་གནམ་གྲུ་ནས་སླེབས་ཡིན་པ། ད་འདི་ཉི་མ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་མུ་མཐུད་ནས་འདི་འདྲའི་གང་མང་མང་ཡོང་ན་ཡག་པོ་རེད་བསམ་གྱི་འདུག་ལགས་འོང་། ད་ལོ་གཅིག་ནང་ལོགས་ལ་ཡ་ད་དུས་ཆེན་ཟེར་ནས་མི་འདུག་དུས་དྲན་ནང་ལོགས་ནས་ང་རང་ངོས་ནས་ད་ཆབ་སྲིད་དང་འབྲེལ་བ་ཡོད་པའི་ད་དུས་དྲན་གལ་ཆེ་ཤོས་དེ་གསུམ་བཅུའི་དུས་ཆེན་འགྲིག་ཡོད། བྱས་ཙང་ཕལ་ཆེར་ད་ལྟ་བར་དུ་ཆད་མྱོང་སྐལ་མེད། ཨ་ནི་གནམ་གྲུ་ལ་ཡ་འགྲོ་སོང་ཏོག་ཙམ་འགྲོ་གི་ཡོད་ནས་ད་དེ་བློས་གཏོང་བྱས་བྱས་དེ་རིང་འདི་ལ་ཡ་ཡོང་པ་ཡིན། ཁྱེད་རང་ག་ནས་ཕེབས་པས། ང་དེ་སུད་སི་ནས་སླེབས་པ་ཡིན་ཏེ། སུད་སི་ནས་ཁྱེད་རང་གནམ་གྲུར་ཕེབས་པས་རི་ལིར་ཕེབས་པས་སྤྱི་སྤྱོད་རླངས་འཁོར་ཕེབས་པས། ང་གནམ་གྲུའི་ནང་ལ་སླེབས་པ་ཡིན། ལགས་འོང་། དེ་གསུམ་བཅུ་དུས་ཆེན་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། ཨ་ནི་ད་ལྟ་བར་དུ་དེ་གསུམ་བཅུ་དུས་ཆེན་ད་ཆད་མ་མྱོང་བ་འདྲ་བོ་ཞིག་བོད་རིགས་ཚོགས་པ་ཁག་ཡོངས་རྫོགས་ཀྱི་མཉམ་རུབ་ཀྱི་ཐོག་ནས་དེའི་ལས་འགུལ་དེ་སྤེལ་ཡོད་རེད། དེ་ཡིན་དུས་གཞི་རྒྱ་ཆེ་བོའི་ཐོག་ལ་མཉམ་ཞུགས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་གནད་ཆེན་པོ་མཐོང་སོང་། འདི་བྱས་ནས་ང་ཚོ་དེ་གནམ་གྲུའི་ནང་ལ་ཚུད་ང་ཚོ་སྦེལ་ཇམ་ནས་མི་མང་པོ་ཅིག་སླེབས་ཡོད། ཚོགས་པ་ཁག་མང་པོ་ཅིག་སླེབས་བསྡད་ཡོད། ཁྱེད་རང་ག་ནས་ཕེབས་པས། ང་ཧོ་ལན་ནས་ཡིན། ཨ་ལས། ཧོ་ལན་ནས་འདི་བར་དུ་གནམ་གྲུར་ཕེབས་པས་རི་ལིར་ཕེབས་པས། གནམ་གྲུར་ཕེབས་ཡིན་ལགས། ད་ང་རང་ཚོ་བོད་པ་ཆེད་དུ་གསུམ་བཅུ་དུས་དྲན་གལ་ཆེན་པོ་རེད་བ་ལ། བོད་མི་སྒེར་ལངས་དང་པོ་དེ་གསུམ་བཅུ་དུས་དྲན་ལ་བྱུང་ཙང་ཨ་ནི་གསུམ་བཅུ་དུས་དྲན་ང་རང་གལ་ཆེན་པོ་བརྩི་གི་ཡོད་ལ། སུ་ཡི་ལྷམ་ཆུང་རླུང་གིས་ཟད་སོང་། རང་ཡུལ་དྲན་སོང་། Brothers and sisters, stand up for your right. Justice will always guide us. Never lose the light. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཨི་ཊ་ལིའི་རྒྱལ་ས་རོམ་ནས་ཞུ་གི་ཡོད།